ཨོ་གླང་ཁ་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ཨ་ནི། ཁ་ཉིན་མ་གཟའ་པ་སངས་གི་ལས་རིམ་དེ་ངོ་སྤྲོད་བྱེད་ཐུབ་མ་སོང་། ད་ད་རེས་གཟའ་ཉི་མ་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་དེ་ཁ་ཉིན་ངའི་གི་མཇུག་དེ་མཐུད་ནས་ད་དོན་ཚན་གསུམ་པ་དེ་ཆགས་ཀྱི་ཡོད་ཟེར། གསུམ་པ་དེ་ཆགས། དེའི་གི་དོན་ཚན་འདིའི་འགོ་བརྗོད་དེ། ད་ཕྱུགས་ཟོག་གི་ཁྱུ་དང་། ཨ་ནི་ཉི་ཧོང་གི་རལ་གྲི་ཟེར་ཡ་དེ་རེད། ད་ཕྱུགས་ཟོག་ང་ཚོ་སྒོ་ཕྱུགས། སྒོ་ཕྱུགས་ཀྱི་ཚོགས་ད་སྒོ་ཕྱུགས་མང་པོ་ཡོད་ཡ་དང་། དེ་དང་ཨ་ནི་ཉི་ཧོང་གི་རལ་གྲི་ཟེར་ཡ་དེ་གཉིས་རེད། ད་བརྗོད་གཞི་ང་ཚོ་ཡང་བསྐྱར་ཨ་ནི་བོད་མཐོ་སྒང་ལ་གི་ཡུལ་སྲོལ་ལ་འགྲོ་གི་ཡིན་ཟེར། ད་བརྗོད་གཞི་ད་སོག་པོ་གི་སྐྱ་དམག་དེ་ཚོ་ནམ་ཡང་འདི་ལྟ་བུའི་དཀའ་ངལ་ཆེན་པོ་གི་ཨ་ནི་དམག་སྤྱོད་དེ་འདྲ་བྱུང་མྱོང་ཡོད་པ་མ་རེད་ཟེར། ད་ལྟ་ད་དཔའ་ཤ་ཟེར་ཡ་གི་འདི་ནི་རྒྱ་མཚོ་ངོས་ནས་མི་ཊར་4370ཡོད་ཡ་གི་ཨ་ནི་མཐོ་སྒང་གི་ས་ཆ་དེ་ནས་ཨ་ནི་ཁོ་རང་ཚོ་དམག་སྒར་བཏབ་པའི་རྗེས་སུ་ཨ་ནི་མེ་སྦར་ནས་ཨ་ནི་མེ་ཁ་ཟུམ་ནས་དེ་འདྲ་བསྡད་ཡ་རེད་ཟེར། ཨ་ནི་དམག་མི་དེ་ཚོ་ལ་དཔེ་དེ་ད་དཀའ་ལས་ཁག་ཡ། དཀའ་ལས་ཁག་ནས་དཔེ་དེ་འགུལ་སྐྱོད་རྒྱག་མི་ཐུབ་ཡ་དེ་འདྲ་བྱས་ནས། ཁོ་རང་ཚོ་དཔེ་དེ་དཀའ་ལས་ཞེ་པོ་ཁག་དེ་ནས་ཁོ་རང་ཚོ་ཚ་བོ་གཅིག་མཐོང་ཐུབ་ན་སེམས་ཡ་གི། ཨོ་དེ་འདྲ་གི་ད་དཀའ་ངལ་ཆེན་པོ་གཅིག་བྱུང་བ་རེད། ང་ཚོ་གིས་ད་ལྟ་ད་འདི་ཨ་མདོ་སྐད་ནང་ཁུ་མོ་ཟེར་གི་ཡོད། མེ་སྦར་ཡ་ལ་ནི་མེ་དེ་སྦར་ཡ་གི་ཆེད་དུ་ནི་རླུང་རྒྱག་ཡ་དེ་འདྲ་ནོ་ཆེད་དུ་དབུས་གཙང་སྐད་ནང་ག་རེ་ཞུ་ན་ཤེས་མ་སོང་། ང་ཚོས་དེ་ནི་ང་ཚོ་ཕ་ཡུལ་ཁ་སྐད་ནང་ཁུ་མོ་ཟེར། ཁུ་མོ་ཟེར་ན་ཁོ་མེ་སྦར་ན། མེ་སྦར་ཡ་ལ་ད་ལྟ་རླུང་རྒྱག་ཡ་དེ་ཅིག་ཡོད། ད་ཚང་མ་དོ་སྣང་བྱས་ན་ངོ་མ་བརྙན་ཐུང་ཐུང་ཐུང་ཅིག་ཡོད་རེད། འདི་ནམ་མཁའ་ནོར་བུ་རིན་པོ་ཆེ་གིས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་བྱས་ནས་ད་80གྲངས་ཀྱི་དུས་ཚོད་ཅིག་རེད། རི་མགོ་ནས་གུར་གཅིག་ཕུབ་ནས་དེའི་ནང་ལོགས་ལ་ཨ་ནི་ནམ་མཁའ་ནོར་བུ་རིན་པོ་ཆེ་གིས་དེ་བེད་སྤྱོད་བྱས་ནས་རྒྱལ་བ་རིན་པོ་ཆེ་གིས་ཨོ་ད་དེ་ངས་ར་ཅིག་སྦྱོང་དགོས་འདུག་ཟེར། དེ་འདྲ་གི་དཔེ་དེ་གད་མོ་བཞད་བསྡད་ཡ་དེ་འདྲ་གི་བརྙན་ཐུང་ཅིག་ཡོད། ཨོ་ད་དེ་ནང་གི་རིགས་དེ་རེད། ཡིན་ཡ་ར་གཅིག་པ་ད་ཡིན་མ་རེད། བོད་པ་གི་བཟོ་སྟངས་དང་སོག་པོ་གི་བཟོ་སྟངས་དེ་ཚོ་དེ་ནི་མ་འདྲ་ཡ་དེ་རེད། གང་ལྟར་ཀྱང་དེ་ད་ཤུགས་རྒྱས་ནས་དཔེ་དེ་རླུང་མང་པོ་རྒྱས་ཡིན་ན་ཡང་། ད་ལྕི་བ་སྐམ་པོ། ད་ལྕི་བ་སྐམ་པོ་ང་ཚོ་ཨ་མདོ་སྐད་ནང་ཨོང་བ་ལབ་ཀྱི་རེད་བ། ལྕི་བ་སྐམ་པོ་དེ་ཚོ་མེ་ཁྱོན་ནས་འབར་གི་མི་འདུག་ཟེར། དུ་བ་རྐྱང་རྐྱང་འཁྱིལ་ནས་བསྡད་ཀྱི་འདུག་ཟེར། དེ་ནས་ཨ་ནི་དཔེ་དེ་དཀའ་ལས་བརྒྱབ་བརྒྱབ་ནས་མེ་སྦར་ནས་དཀའ་ལས་བརྒྱབ་བརྒྱབ་ནས་མེ་སྦར་དུས་སྒང་ལ། ཡུན་རིང་པོ་གི་རྗེས་ནས་དེ་ད་གཟོད་ཆུ་དེ་ད་ཅིག་ཆུ་ཁོལ་ཡ་གི་རྣམ་པ་འདྲ་བོ་བྱས་ནས་མེ་འགུལ་སྐྱོད་ཅིག་དེ་འདྲ་གི་རྣམ་པ་ཤར་ཡོང་གི་རེད། ཨ་ནི་ཡིན་ན་ར་ད་དེ་ཆུ་ཁོལ་སོང་ཟེར་ནས་འཐུང་དུས་སྒང་ལ་ཨ་ནི་ཅིག་ཚ་བོ་དེ་འདྲ་མེད་ཡ་དང་། ཚ་བོ་ཞེ་དྲག་མེད་ཡ་དེ་འདྲ་བྱས། ཨ་ནི་དེ་ནས་ཁ་ལག་བཟོས་དུས་སྒང་ལ་ཁ་ལག་བཟོས་དུས་སྒང་ལ་ཨ་ནི་ཕྱེད་ཀ་ཚོས་ཡ་དང་ཕྱེད་ཀ་མ་ཚོས་ཡ་དེ་འདྲ་རེད་ཟེར། ད་དེ་སྐབས་དེ་གི་དམག་མི་དེ་ཚོ་གི་སྐད་ཆ་བཤད་རྒྱུ་དེ་ལུང་འདྲེན་བྱེད་ཡ་ཅིག་རེད་ཤག་དེ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ད་མཁའ་དབུགས་ནང་གི་ཡང་རླངས་དེ་ད་སྲོག་རླངས་ཟེར་གོ་མ་རེད། དེ་དཔེ་དེ་ཉུང་ཉུང་ཡིན་པའི་སྐྱོན་རེད་ཟེར། ཨོག་སི་ཇན་ཉུང་ཉུང་ཡིན་པའི་སྐྱོན་རེད་ཟེར་དེ་ཞིག་གོ། ཨ་ནི་སོག་པོ་དེ་ཚོ་གི་དངོས་སུ་མཐོང་ཡ་ལ་ཨ་ནི་ཡུལ་ཤུལ་གི་བོད་པ་དེ་ཚོ་གིས་རྒྱ་ནག་ལ་དཔེ་དེ་རྩ་བ་ཉིད་ནས་མ་དགའ་བ་མ་དགའ་བའི་གི་ཚོར་བ་དེ་ཤུགས་ཆེན་པོ་ཡིན་པ་དེ་མཐོང་ཡོད་པ་རེད། ཡིན་ན་ཡང་སོག་པོ་དེ་ཚོ་གིས་དེ་ལ་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད་ན། དེ་ནི་ཕལ་ཆེར་ངོ་ལོག་པ་དང་ཨ་ནི་བཤུ་གཞོག་གྲལ་རིམ་གྱི་ ལྟ་བ་ཡིན་གྱི་རེད་ཟེར། དེ་འདྲ་ཞིག་དེ་འདྲ་ཟེར་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། སོ་སོ་གིས་སོ་སོ་ལ་ཨུ་ཚུགས་བྱས་ནས་ད་ངོས་འཛིན་དེ། ཅིག་ངོས་འཛིན་དེ་ལ་ཡིད་ཆེས་བྱེད་ཡ་དང་། དེ་བདེན་པ་ཡིན་ཡ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཕྱི་ལོ་1958ཟླ་བ་8པའི་ཚེས་3གི་ཞོགས་ཀས་ཨང་ཤར་ཕྱོགས་ནས་ད་སྐྱ་རེངས་ཤར་བའི་དུས་ཚོད་དེ་ལ། ད་ད་ལྟ་ཉི་འོད་དེ། ད་ལྟ་ཁ་ན་ཟེར་གི་འདུག་དེ་འདི་གོང་ནས་བོད་ཡིག་ནང་ནས་སྒྲ་གཅིག་ཡོད་ཐལ། ད་ལྟ་དེ་ས་བོ་ག་རེ་ནས་ཤེས་མ་སོང་། གང་ལྟར་ཅིག་ཁ་ན་རྩྭ་ཐང་ཟེར་ཡ་དེ། རྒྱ་ཡིག་ནང་དེ་འདྲ་འདྲ་བོ་ཅིག་བྲིས་འདུག་གང་ལྟར་ཀྱང་ད་བོད་ཀྱི་ས་ཆ་ཅིག་རེད་ཤག་འདི་གོང་ཟིག་ནས་བོད་ཡིག་ནང་ཡོད་ཐལ། ད་ལྟ་རྙེད་མ་སོང་། འོ་དེའི་སྒང་ལ་ད་རྩྭ་ཐང་དེ་ལ་ཉི་མ་ཤར་བའི་སྐབས་སུ། ཨ་ནི་ད་ཅིག་དེ་ལ་ཡོད་ཡ་འབྲོག་པ་དེ་ཚོ་གུར་ནང་ན་ཨ་ནི་དུ་བ་འཕྱུར་ནས། ཨ་ནི་དེ་ནས་སེམས་ཅན་དེ་ཚོ་ཡར་མར་ད་འགུལ་སྐྱོད་བྱེད་ཡ་དེ་ཡོད་ཡ་ལ་སོགས་པ་ཅིག་དཔེ་དེ་ཕར་ལྟ་དུས་སྒང་ལ་ཧ་ཅང་གི་སྤྲོ་སྐྱིད་ལྡན་པ་དང་ཧ་ཅང་གི་གསོན་ཤུགས་ལྡན་པ་གི་དེ་འདྲ་གི་རྣམ་པ་ཅིག་ཤར་འདུག་ཟེར། དེའི་རྣམ་པ་དེ་སུས་མཐོང་རྒྱུ་རེད་ཟེར་ན། སོག་པོའི་རྟ་དམག་གི་སོ་པ་དེ་ཚོ། སོ་པ་ན་ད་ལྟ་མཁན་སྔོན་ལ་སོང་ནས་ཞིབ་འཇུག་བྱེད་མཁན་གི་ཨ་ནི་དེ་ཚོ་མཐོང་རྒྱུ་གི་རྣམ་པ་ཅིག་རེད་ཟེར། ཁོ་ཚོ་གི་རྣམ་པ་དེ་མཐོང་དུས་སྒང་ལ་ཁོ་རང་ཚོ་ཡང་མང་པོ་ཞིག་ཨ་ནི་ཕྱིར་དྲན་བྱེད་ཡ་དེ་འདྲ་བྱུང་ཡོད་རེད། ག་རེ་རེད་ཟེར་ན། ཁོ་ཚོ་གི་མིག་ལམ་ནས་མཐོང་རྒྱུ་དེ་ཕལ་ཆེར་སོ་སོའི་སོག་པོའི་རྩྭ་ཐང་གི་རྣམ་པ་དེ་འདྲ་བོ་ཡིན་དུས་སྒང་ལ། ཚོར་བ་ཅིག་ལ་འདི་སོག་པོའི་རྩྭ་ཐང་དེ་མིན་འགྲོ་བསམ་བསམ་དེ་འདྲ་གི་ཚོར་བ་ཅིག་ཨ་ནི་དེ་འདྲ་གི་ཅིག་ད་ཅིག་ག་རེ་ཟེར་དགོས་རེད། འཁྲུལ་སྣང་ཅིག་སྐྱེས་ཡོད་ཟེར་ཡ་དེ་འདྲ་བྱུང་ཡོད་པ་རེད། ཡིན་ན་ཡང་། དེ་ནི་ཨ་ནི། དེ་ན་ཡོད་མཁན་གྱི་དེ་ཚོ་ནི། ཚེ་རིང་བུ་ཆུང་ཡོད་པ། བུན་ཆུང་འདྲ་བོ་ཅིག་འདུག་ད་བུན་ཆུང་ན་ཐོང་བུན་ཆུང་ཟེར་ཡ་དེ་འདྲ་མིང་འདུག་གང་ལྟར་ཀྱང་ཚེ་རིང་བུན་ཆུང་ཟེར་ཡ་དེའི་འགོ་ཁྲིད་པའི་ཨ་ནི་ངོ་ལོག་བྱེད་མཁན་གྱི་ཇག་པ་དེ་ཚོ་རེད། ད་ཧ་ཅང་ཞི་ཞིང་བདེ་བའི་ཨ་ནི་འཚོ་བ་རོལ་བཞིན་པའི་བོད་ཀྱི་འབྲོག་པ་དེ་ཚོ་གིས། ས་ཆ་དེ་བསྡད་པའི་འབྲོག་པ་དེ་ཚོ་གིས་ད་ལྟ་སོག་པོའི་རྟ་དམག་རུ་ཁག་31པ་གིས་ཁོ་རང་ཚོ་བསྐོར་ཡོད་ཡ། ཁོ་རང་ཚོ་དཔེ་དེ་བསྐོར་ནས་ཨ་ནི་དམག་རྒྱག་རྒྱུ་གྲ་སྒྲིག་བྱེད་ཀྱི་ཡོད་ཡ་དེ་ཚོར་ཡོད་པ་མ་རེད། ད་ཕྱི་དྲོ་གི་ཆུ་ཚོད་དང་པོའི་སྐབས་སུ། ནི་རྟ་དམག་གི་སོག་པོ་རྟ་དམག་གི་ཨ་ནི་སྦག་སྦག་མེ་མདའ་དེ་ཚོ་ཨ་ནི་ཁ་གྲག་རེད་ཟེར། ད་གང་ལྟར་མེ་མདའ་སྦག་སྦག་ཨ་ནི་ད་འབྲོག་པ་དེ་སྒང་ལ་ཨ་ནི་མེ་མདའ་རྒྱག་རེད་ཟེར། ཨ་ནི་སོག་པོའི་རྟ་དམག་དེ་ཚོ་སྤྱང་ཀི་ནང་བཞིན་ཨ་ནི་ཉི་ཧོང་གི་རལ་གྲི་གཡུག་བཞིན་ཨ་ནི་ད་ལྟ་གི་ད་མེ་མདའ་བརྒྱབ་ནས་ཨ་ནི་ག་རེ་ཟེར་དགོས་རེད། འཁྲུག་སྡོད་ཡག་ཡ་མ་བྲོས་སྡོད་ཡག་སེམས་ཅན་དང་ད་འབྲོག་པ་མི་མང་དང་ཡ་མ་ད་ཡར་བྲོས་མར་བྲོས་བྱས་པས་དེ་ཟང་ཟིང་གི་ཆགས་སྡོད་དེའི་ནང་མ་ཨ་ནི་ཉི་ཧོང་གི་རལ་གྲི་ཁྱེར་ནས་ཨ་ནི་ནང་སྤྱང་ཀི་ཆུང་བ་ནང་བཞིན་ཨ་ནི་རྒྱུག་པ་རེད། ཨ་ནི་ཁོ་རང་ཚོའི་སྐད་དེ་གི་འབོད་སྒྲ་དེ། བོད་རིགས་སྤུན་ཟླ་བཅིངས་འགྲོལ་ཟེར་ཨ་ནི་ཁ་གཡང་དེ་སྒྲོག་གི་ཡོད་རེད། ཁོ་ཚོ་དེ་འདྲ་གི་སྐད་ཁ་གཡང་བསྒྲགས་ནས་ཨ་ནི་དེ་འདྲ་སྐད་བརྒྱབ་ནས་ཨ་ནི་ཆུ་ཚོད་དང་པོ་ནས་ད་ཉི་མ་ནུབ་ཡ་བར་དུ། ཁོ་རང་ཚོ་གི་ད་ངོ་ལོག་ཇག་ཚོགས་རུ་ཁག་ཇག་པ་གི་རུ་ཁག་དེ་ཕྱེད་ཀ་ཕེ་དེ་ཁོ་ཚོས་བསད་ཡ་རེད། ཨ་ནི་དམག་དོན་གི་ཕྱི་ཁྲ་གི་གནས་ཚུལ་སྦས་གསང་བྱས་ཡོད་ཡ་གི་ད་ལྟ་གི་མཐོ་སྒང་གི་དམག་འཁྲུག་ཟེར་ཡ་གི་དེབ་དེའི་ནང་ནས་ནི་དོན་དངོས་སུ་མི་ག་ཚད་ཅིག་བསད་ཡ་ཡིན་པ་གྲངས་ཀ་དེ་གསལ་བོ་ཤེས་མི་འདུག་ཟེར། ཡིན་ན་ཡང་འདི་ནི་སོག་པོའི་རྟ་དམག་གི་ཐོག་མའི་ཨ་ནི་དམར་གསོད་དེ་རེད། ད་ལྟ་ཁ་ན་ཐང་ཟེར་ཡ་གི་ས་ཆ་འདི་གི་ད་དམག་འཁྲུག་དེ་མཇུག་སྒྲིལ་བའི་རྗེས་སུ། ད་དམག་དཔུང་31གི་ད་དམག་དཔོན་གཞོན་པ། ཨ་ནི་ངོ་མ་ཤེས་ཡོན་དམག་དཔོན་སློབ་གྲྭ་ནས་མཐར་ཕྱིན་མཁན་གྱི། སློབ་སྐབས་13པ་ནང་ནས་མཐར་ཕྱིན་མཁན་གྱི། ཧོར་ལུ་པ་ཀིན་ཟེར་ཡ་དེ་ཕལ་ཆེར་སོག་པོ་མི་ཟིག་དེ་གིས་ག་རེ་ཚོར་འདུག་ཟེར་ན། ཁོ་རང་གིས་བོད་པ་གི་སྐྱེས་དམན་མིང་ལ་ག་སང་ཟེར་ནི་ཅིག་ཨ་ནི་ཁོ་རང་གིས་མཐོང་བ་རེད། ཨ་ནི་སྐྱེས་དམན་དེ་གི་བུ་གུ་བཞི་ཁྲིད་ནས་ཨ་ནི་རྡོ་ཕ་ལོང་ཞིག་གི་རྒྱབ་ལོགས་ན་སྦས་སྡོད་ཡ་དེ་ཁོས་རྙེད་པ་རེད། ད་ཧོར་ལུ་པ་ཀིན་ཟེར་ཡ་གི་ཨ་ནི་ད་དམག་དཔོན་གཞོན་པ་འདི་གིས་ཡང་ཁོ་རང་ཚོ་དམག་མི་དེ་ཚོ་གི་ད་དྲག་ཆར་ཆེན་པོ་ཆར་པ་ཤུགས་ཆེན་པོ་རྒྱག་ཡ་དེའི་ནང་ནས་ཨ་ནི་བུ་གུ་དེ་ཚོ་རྟ་ལ་བསྐྱོན་ནས། ཁོ་རང་ཚོ་ད་སྐྱེས་དམན་དེ་དང་ཚང་མ་ཁྲིད་ནས་ཨ་ནི་དམག་གི་དམག་སྒར་ལ་ཡོང་བ་རེད། ད་ཁོ་རང་ཚོ་གྱིས་ཐོས་ཡ་དེ་ཨ་ནི་དེ་འདྲ་ཙམ་ཅིག་རེད། ད་ཁོ་རང་ཚོ་གི་ད་བསམ་བློ་བཏང་ཡ་ལ། ཁོ་རང་ཚོ་ག་དུས་ན་ཅིག་སེམས་མ་འཁོར་ཡ་དེ་ད་ལྟ་ཁ་ན་ཐང་ཟེར་ཡ་དེའི་གི་རྣམ་པ་དེ་དང་སོག་པོ་རྩྭ་ཐང་གི་རྣམ་པ་ནི་ཧ་ཅང་གི་འདྲ་བོ་རེད་ཟེར། ལྷག་པར་དུ་ཡུལ་ལྗོངས་དེ་ཚོ་དང་། ད་གུར་གི་ཉེ་འཁོར་སུ་ཨ་ནི་རྩྭ་ཟ་བཞིན་པའི་ཨ་ནི་ནོར་ལུག་ཕྱུགས་ཟོག་གི་རྣམ་པ་དེ་ཚོ་ཨ་ནི་གཅིག་པ་འདྲ་བོ་མཐོང་གི་ཡོད་རེད། དེ་མ་ཚད་ཨ་ནི་མཁའ་དབུགས་ནང་ལོགས་ལ་ཨ་ནི་ཅིག་འོ་མ་གི་དྲི་ཞིམ་འཐུལ་བསྡད་ཡོད་ཡ་དང་། དེ་ཚོ་ཨ་ནི་ད་གཅིག་པ་མཐོང་གི་ཡོད་རེད། ཨ་ནི་ལག་ལ་ཨ་ནི་ཅིག་མདུང་དང་ཨ་ནི་རལ་གྲི་འཛིན་མཁན། ཡང་ན་མདུང་འཛིན་མཁན་གྱི་མདུང་ཙམ་ལས་མེད་མཁན་གྱི་ཨ་ནི་ངོ་ལོག་དེ་ཚོ་གི་ཨ་ནི་རོ་དང་ད་ནང་བཞིན་སོག་པོ་རྩྭ་ཐང་ན་འཚོ་བ་རོལ་བཞིན་པའི་ཨ་ནི་འབྲོག་པ་ནང་བཞིན་འཚོ་བ་རོལ་སྟངས་གཅིག་པ་ཡིན་པ་དང་། དེ་མ་ཚད་པའི་ཨ་ནི་བོད་བརྒྱུད་ནང་བསྟན་དད་པ་བྱེད་མཁན་གྱི་ཁོ་ཚོ་གིས་ཨ་ནི་ད་ལྟ་ཉི་ཧོང་གི་རལ་གྲི་ལག་ལ་འཆང་མཁན་གྱི་ཨ་ནི་སོག་པོའི་རྟ་དམག་དེ་ཚོ་ལ་ཁ་གཏད་གཅོག་ཐུབ་ཀྱི་མ་རེད། ཁ་གཏད་གཅོག་ཡ་ནུས་པ་ཁོ་རང་ཡོད་པ་མ་རེད། དེ་ནི་དོན་ཚན་གཉིས་པ་འགོ་བརྗོད་དེ། བོད་ན་ཡོད་པའི་ཨ་ནི་སོག་པོ་གི་ས་མིང་ཟེར་དེ་རེད། དེའི་ནང་ལོགས་ནས་ད་ལྟ་གི་ད་ཧོར་ལུ་པ་ཀན་ཟེར་ཡ་གི་ཨ་ནི་སོག་པོ་དེ་གི་ཨ་ནི་ཁྲིད་རྒྱུ་གི་ཨ་ནི་དམག་གི་ད་དཔུང་ཁག་31། དེ་སོག་པོའི་རྟ་དམག་གི་དཔུང་ཁག་13པ་དེ། ཡང་ཕྱི་ལོ་1958ལོ་གི་སྟོན་ཁ་ཨ་ནི་ཁོ་རང་ཚོ་ད་ལྟ་རྒྱ་གི་ཐུང་ཐེན་ཧི་ཟེར་ཡ་དེའི་བརྒལ་ནས་ཁོ་རང་ཚོ་ད་ལྟ་གདོང་ལ་རི་རྒྱུད་ཀྱི་ས་ཆ་ལ་ཐོན་པ་རེད། དེ་ནས་ཁོ་རང་ཚོ་ད་ལྟ་བོད་ཀྱི་རྒྱལ་ས་ལྷ་ས་བྲོས་བྱོལ་དུ་འགྲོ་བཞིན་པའི་ཨ་ནི་སྤྱི་ཚོགས་དེ་ཚོ་ཨ་ནི་ད་རྗེས་འདེད་པ་དང་ཡང་ན་གསོད་ཡ་འཛིན་པ་འཛིན་ཡ་དེ་ཚོ་ཁོ་ཚོ་ཐབས་ཤེས་འཐེན་ནས་ཨ་ནི་ཁོ་རང་ཚོ་གདོང་ལ་རྒྱུད་ལ་སླེབས་པ་རེད། ད་ལྟ་རྒྱ་ཡིག་ནང་ཐུང་ཐེན་ཧི་ཟེར་ཡ་དེ། ད་通向天空的河ཟེར། གནམ་ལ་ཡར་ཧྲིལ་བཞག་ཡོད་ཡ་ཡང་ན་གནམ་ནས་མར་ཡོང་རྒྱུ་ཟེར། དེ་གི་གཙང་པོ་ཟེར་ནས་དེ་འདྲ་མིང་བཏགས་ཡོད་རེད། དེ་ནི་རྒྱ་ནག་པ་གི་ཨ་ནི་གནའ་སྔ་མོ་ནས་དེ་འདྲ་གཙང་པོ་དེ་མིང་དེ་འདྲ་འབོད་ཀྱི་ཡོད་རེད། དོན་དག་ནི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་རི་གི་རྩེ་དེ། རི་གི་རྩེ་རྣོན་པོ་དེ་དང་ཨ་ནི་ནམ་མཁའ་གཉིས་འབྲེལ་བསྡད་ཡོད་ཡ། ཨ་ནི་དེའི་དོན་དག་བྱེད་དགོས་པ་རེད། ད་ལྟ་通天河ཟེར་ཡ་གཙང་པོ་འདི་ཨ་ནི་མི་ཊར་5000གི་ཡོད་ཡ་གི་མཐོ་ཚད་དེ་འདྲ་ཡོད་ཡ་རི་མགོ་ནས་མར་བཞུར་ཡོང་གི་ཡོད་རེད། དེ་ནས་མར་ཡོང་ནས་ཨ་ནི་ད་ལྟ་གི金沙江ཟེར་ད་འབྲི་ཆུ་ཟེར་དེ་ཆགས་ཀྱི་ཡོད་རེད། འབྲི་ཆུ་དེ་ནས་མར་སོང་ན་ཨ་ནི་ཁོ་རང་ཚོ་རྒྱ་ཡིག་ནང་ད་ལྟ་长江ཟེར་ཡོད། ད་མིང་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ཕྱི་ལོ་1985ལོ། ཨ་ནི་མཚོ་བོད་མཐོ་སྒང་ནས་ཨ་ནི་ད་ཞིབ་འཇུག་བྱེད་ཡ་དང་ཞིབ་འཇུག་བྱེད་མཁན་གྱི་ཨ་ནི་ད་ལྟ་སུང་ཀྲིན་ཡི་ཟེར་ཡ་དེ་ཁོ་ད་ལྟ་རྩོམ་པ་པོ་དགེ་རྒན་རེད་དོ། ཉི་ཧོང་གི། དེ་གིས་ཨ་ནི་ཞལ་གསེབ་ལྟར་ཨ་ནི་ད་ལྟ་མར་ཡིག་ཐོག་ལ་བཀོད་ཡོད་ཡ་དེ་བོད་ཀྱི་གཙང་པོའི་སྐོར་ལ་བཀོད་ཡོད་ཡ་དེ་འདི་འདྲ་རེད་ཟེར། ད་ལྟ་འབྲི་ཆུ་གི་རྒྱུད་ཀྱི་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ཆུ་གི་ཡན་ལག་དང་ཨ་ནི་དེའི་གི་འབྲེལ་བསྡད་རྒྱུ་གི་གཙང་པོ་དེ་ག་རེ་ཡོད་རེད་ཟེར་ན། བྱང་རྒྱུད་ནས་ཨ་ནི་ད་ལྟ་ཁྲི་མ་ཨར་ཧི་ཟེར་ཡ་དེ་དང་ཐོ་ཐོ་ཧི་ཟེར་ཡ་དང་ཨ་ནི་དཀར་ཆུ། དཀར་ཆུ། བོད་ཆུ། ཨ་ནི་དྭངས་ཆུ་ལ་སོགས་པ་དེ་འདྲ་འདྲེས་འདུག་པ་རེད། ད་ལྟ་གི་ཁྲི་མ་ཨར་ཧི་ཟེར་ཡ་དེ་ཨ་ནི་མར་ཡོང་དུས་སྒང་ལ་ཨ་ནི་ད་གཙང་པོ་ཆུ་རྒྱུད་དེའི་གི་ཅིག་མར་སྨད་ཕྱོགས་ལ་འཁེལ་ཡོད་རེད། དེ་མཐའ་མཇུག་འདྲེས་ས་དེ་ད་ལྟ་通天河ཟེར་ཡ་དེ་ནང་འདྲེས་ཡོད་རེད། དེ་ནང་འདྲེས་ཡོད་རེད། དེ་ནས། ད་ཡིན་ན་ཡང་འདི་ནས་ད་ལྟ་འགྲེལ་བཤད་རྒྱག་དགོས་ཡ་གི་ཨ་ནི་ས་ཆ་མིང་ལ་འགྲེལ་བཤད་རྒྱག་དགོས་ཡ་ཁ་ཤས་ཅིག་འདུག་ཧོ་ཟེར། ས་གནས་དེ་གི་མིང་གི་ད་ལྟ་གི་通天河ཟེར་ཡ་འདི་ལ་མུ་རུ་སུ་ཟེར་ཡ་དང་། ཀུ་ལི་ཟེར་ཡ་དང་ཡང་ན་མུ་ཤི་ལ་ཀ་ཟེར་ཡ་དང་། མུ་ཤི་ལ་ཀ་ཀུ་ལི་ཟེར་ཡ་དེ་འདྲ་གི་མིང་འདོགས་གི་ཡོད་རེད། དེ་འདྲ་ལ་འབོད་སྲོལ་ཡོད་རེད་ཟེར། ད་དེ་ཚོ་སོག་པོའི་སྐད་ནང་ནས་དོན་དག་ག་རེ་རེད་ཟེར་ན། ད་ག་སོང་ཅིག་སྤྱིར་བཏང་ན་ད་ཚིག་གི་ངོས་ནས་བཤད་ན་རྙོག་འཛིང་ཚ་བོ་གི་གཙང་པོ་ཟེར། ད་གང་ལྟར་ཀྱང་མང་པོ་ཅིག་བྲེལ་བྲེལ་དང་མང་པོ་ཅིག་འདྲེས་འདུག་ཡ། འོ་དེ་འདྲ་གི་གཙང་པོ་ཟེར་དེའི་དོན་དག་རེད་ཟེར། ཡང་ན། ཁུག་པ་མང་པོ་གི་ཆུ་གཙང་པོ་ཟེར། ཆུ་ཁུག་པ་མང་པོ་ཡོད་ཡ། གཙང་པོ་ཟེར་ཡ་དེ་འདྲ་གི་དོན་དག་ལ་འགྲོ་གི་རེད་ཟེར། ཨ་ནི་ད་ལྟ་ད་གདོང་ལ་ཟེར་ཡ་དེ་ཨ་ནི་སོག་པོའི་སྐད་རེད་ཟེར་གི་འདུག་ད་ཁོ་རང་གི་རྩོམ་པ་པོ་ཁོ་རང་གི་བཤད་སྲོལ་རེད། སོག་པོའི་སྐད་ནང་ནས་ཐང་གར་ཨུ་ལ་ཟེར་ཡ་དེ་རེད་ཟེར། དེ་ཕལ་ཆེར་བོད་སྐད་ཀྱི་ད་ལྟ་གི་གདོང་ལ་ཟེར་ཡ་དེ་གི་བོད་སྐད་ཀྱི་སྒྲ་ཕར་འགྱུར་རྒྱུ་དེ་འདྲ་ཡིན་གྱི་རེད་ཟེར། ཐང་གར་ཨུ་ལ་ཟེར་ཡ་དེའི་དོན་དག་དེ། ནམ་མཁའ་ནང་བཞིན་གྱི་རི་བོ་ཆེན་པོ་ཟེར་ཡ་དེ་འདྲ་གི་དོན་དག་འགྲོ་གི་རེད་ཟེར་དེ་འདྲ་ཞིག་འདུག་ད་ཡིན་ན་རང་སོག་སྐད་དེ་ཕལ་ཆེར་བོད་སྐད་ཀྱི་སྒྲ་ཕར་ཟུར་ཆག་རྒྱུ་དེ་འདྲ་རེད་ཟེར་གི་འདུག་ད་ཨ་མདོ་གི་ས་ཆ་མང་པོ་ན་ཨ་ནི་ད་ལྟ་ས་ཆ་མང་པོའི་མིང་དེ་ཨ་ནི་སོག་སྐད་ནང་ནས་ཡོང་བ་རེད་ཟེར། ད་དེ་ཁས་ལེན་རྒྱུ་ཁག་པོ་འདྲ་བོ་ཞིག་རེད་དོ། སོག་པོའི་ངོས་ན་ས་ཆ་དེ་ཡོད་རེད། ཨ་ནི་བོད་པ་ངོས་ན་ཡོད་རེད་ཟེར་ན། ད་སོག་པོ་ག་དུས་ཡོང་བ་ཡིན་ན་དེ་གསལ་བོ་རེད་བ། ལོ་དུས་ཀྱི་ལ་ཁ་ནས། དེ་ད་ཅིག་རྩོམ་པ་པོ་ཁོ་རང་གི་ལྟ་བ་ཡིན་པ་མ་གཏོགས། དེ་རྒྱུ་མཚན་ཞེ་དྲག་ད་གནས་ལུགས་ཀྱི་ལ་ཁ་ནས་འགྲོ་ཡ་ཁག་པོ་འདྲ་བོ་ཞིག་རེད། ཡིན་ན་ད་ཁོང་འགྲེལ་བཤད་རྒྱག་ཡ་ལ་དེ་ཚོ་ཨ་མདོ་གི་ས་ཆ་མང་པོ་ཅིག་གི་ས་མིང་གི་མིང་མང་པོ་ཅིག་ཨ་ནི་སོག་སྐད་ནང་ནས་ཡོང་བ་རེད། དེ་དུས་རབས་13གི་སྐབས་ཀྱི་སོག་པོ་ཨ་ནི་སོག་པོ་ད་འཛམ་གླིང་ཡང་རྩེ་མཐོ་སྒང་དེ་ཡོང་ཡ་དང་འབྲེལ་བ་ཆགས་བསྡད་པ་རེད། བོད་པ་དང་མཉམ་དུ་མཉམ་འབྲེལ་བྱེད་མཁན་གྱི་ དམིགས་བསལ་གྱི་གཉེན་སྒྲིག་བྱེད་མཁན་གྱི་གཉེན་སྒྲིག་བྱེད་ཡ་དང་ཨ་ནི་ཟུང་འབྲེལ་བྱེད་ཡ་གི་ལོ་རྒྱུས་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་ས་ཆ་དེའི་གི་ས་མིང་མང་པོ་ཅིག་ཨ་ནི་སོག་སྐད་གི་དང་འབྲེལ་བ་ཆགས་ཡོད་ཡ་དེ་དངོས་ཡོད་གནས་ཚུལ་རེད། ཐ་ན་ད་ཨ་ནི་སོག་པོའི་རྟ་དམག་དེ་ཚོ་གི་ཡང་ ཁོ་རང་ཚོ་རྦད་དེ་ཕྱི་ལོགས་ཤིག་ནས་ཡོང་ཡ་ཁོ་ཚོ་ཚོར་གི་མེད་ཡ་འདྲ་བོ་ཆགས་ཀྱི་ཡོད་རེད། ན་ག་རེ་ན་ས་ཆ་གི་མིང་དེ་སོག་སྐད་ནང་ན་ས་ཆ་གི་མིང་མང་པོ་ཡོད་ཙང་ཨ་ནི་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ད་ད་ལྟ་གི་རྒྱ་ཡིག་གི་ནང་གི་སྙན་ངག་གྲགས་ཅན་君不见黄河之水从天上而来是奔流的到海不复回 ཟེར་ཡ་དེ་ལ་ད་འདི་དཔེ་དེ་ཁོ་ཚོ་སྙན་ངག་སྐད་གྲགས་ཅན་ཞིག་བཙུགས་ཡོད་ར། ནི་རྨ་ཆུ་དེ་ནམ་མཁའ་ནས་ཡོང་རྒྱུ་ཡོང་བ་ཡིན་ཟེར། དེ་རྒྱ་མཚོའི་ནང་ཕར་བཞུར་སོང་ན་ནི་ཕྱིར་འཁོར་གི་མ་རེད་ཟེར་ཡ་དེ་འདྲ་གི། འོ་ད་ཚིག་དེ་ཚོ་དེ་འདྲ་ཞིག་དགོས་པ་རེད། འདི་ལྟ་བུའི་ཨ་ནི་སྙན་ངག་གི་ཚིག་སྐད་གྲགས་ཅན་འདི་ཚོ། འདི་འབྲི་མཁན་དེ་ཡང་ཨ་ནི་ད་ལྟ་ཨེ་ཤི་ཡ་དབུས་མ་ནས་སྐྱེས་རྒྱུ་གི། ཨ་ནི་ད་ལྟ་ཐུར་ཁེ་གི་ཆགས་རྒྱུན་ཡོད་པའི་ཨ་ནི་ཐང་རྒྱལ་རབས་སྐབས་ཀྱི་ཨ་ནི་སྙན་ངག་པ་ལི་པེ་གིས་བྲིས་རྒྱུ་རེད། དེ་མིན་ཆ་ནས་གང་ལྟར་ཀྱང་ད་འབྲི་ཆུ་ཡིན་ན་འདྲ་རྨ་ཆུ་ཡིན་ན་འདྲ། ཆུ་བོ་འདི་ཚོ་གི་ཁུངས་དེ་ཨ་ནི་བོད་ཀྱི་ས་གཞི་ཆེན་མོ་འདི་ལ་ཐུག་ཡོད་རེད། འདི་ནས་འབྱུང་གི་ཡོད་རེད། ད་ལྟ་གི་སྐབས་སུ་ནི་ད་རྨ་ཆུ་འབྲི་ཆུ་འདི་ཚོ་གི་མིང་དེ་ལ་ཨ་ནི་ཁོ་རང་དེ་ད་ཅིག་ག་རེ་ཟེར་དགོས་རེད། ཆུ་བོ་འབྱུང་ཁུངས་དེ་ཚོ་ལ་ཨ་ནི་ད་ཆུ་བོ་ཆེན་པོ་གསུམ་གྱི་འབྱུང་ཁུངས་ཡང་ན་ག་རེ་ཟེར། རྨ་འབྲི་རྫ་གསུམ་ཟེར་ཨ་ནི་དེ་འདྲ་མིང་བཏགས་ཡོད་རེད། རྨ་འབྲི་རྫ་གསུམ་གྱི་ད་འབྱུང་ཁུངས་ཡིན་པ་ཨ་འདི་དེ་འདྲ་གི་三江源ཟེར་ཡ་འདྲ་བོ་དེ་འདྲ་གི་མིང་བཏགས་ཡོད་རེད། འོ་དེའི་ངོ་སྤྲོད་ཅིག་བྱས། ཨ་ནི་དེ་ནས་དེ་རིང་གི་དོན་ཚན་གསུམ་པ་དེ་གི་འགོ་བརྗོད་དེ་དེ་རེད་ཤག་ཨ་ནི་རྒྱ་ནག་པ་གི་སྐྱག་རྫུན་གྱིས་ཨ་ནི་ད་ལྟ་ཉི་ཧོང་གི་རལ་གྲི་བེད་སྤྱོད་བྱེད་ཡ་ལ་སྐུལ་སློང་ཟེར་ཡ་དེ་རེད། དེའི་ནང་ལོགས་ནས་ད་སོག་པོའི་རྟ་དམག་དེ་ཚོ་ཟླ་བ་10པའི་ཚེས་9ཉིན་གི་ཞོགས་ཀས་ཨ་ནི་ཁོ་རང་ཚོ་ད་ལྟ་སོག་པོ་གི་མི་དེ་ཚོ་གི་ཨ་ནི་ཀུ་ལི་ཟེར་ཡ་གི་ཨ་ནི་གཙང་པོ་དེ་བརྒལ་ནས། ཀུ་ལི་ཟེར་ཡ་དེ་དོན་དག་དེ་ཁེར་རྐྱང་གི་གཙང་པོ་ཟེར་ཡ་དེ་དོན་དག་རེད། དེ་བརྒལ་ནས་ཨ་ནི་བོད་པ་གི་ད་དང་ཆུ་ཟེར་གི་རེད། ད་ནི་ངས་གསལ་པོ་ཤེས་མ་སོང་། དང་ཆུ་ཟེར་ཡ་གི་ཨ་ནི་ད་གང་ལྟར་ཀྱང་འདི་དང་ད་ལྟ་གི་སོག་སྐད་ནང་གི་ད་ལྟ་ ཀུ་ལི་ཡང་ན་དང་ཀུ་ལི་ཟེར་ཡ་ཕལ་ཆེར་དེ་འདྲ་སོག་སྐད་ན་དེ་ཞིག་གོ་ཟེར། གང་ལྟར་ཀྱང་གཙང་པོ་དེ་བརྒལ་ནས་ཨ་ནི་ཁོ་རང་ཚོ་ད་འཆར་གཞི་ག་རེ་འཐེན་དགོས་རེད་ཟེར་ན། ཨ་ནི་ད་བྲོས་བྱོལ་ལ་འགྲོ་མཁན། ད་ཡུན་རིང་པོ་ཨ་ནི་བྲོས་བྱོལ་ལ་སོང་ནས་དཀའ་ལས་ཁག་འདུག་ཡ་གི། ད་ལྟ་མུ་མཐུད་དུ་བྲོས་བྱོལ་དུ་འགྲོ་གི་ཡོད་ཡ་བོད་པ་དེ་ཚོ་རྩ་མེད་བཟོ་ཡ་གི་ཨ་ནི་འཆར་གཞི་དེ་འཐེན་དགོས་པ་རེད། ཨ་ནི་ཁོ་རང་ཚོ་དཔེ་དེ་རྗེས་ཡུན་རིང་པོ་རྗེས་དེད་ནས་ཨ་ནི་དེའི་སྒང་ལ་ད་མགྱོགས་མྱུར་གི་སྒང་ནས་ཕར་རྒོལ་བྱས་ནས། ཨ་ནི་ག་རེ་རྩ་མེད་བཟོ་ཡ་གི་འཆར་གཞི་དེ་འཐེན་གི་ཡོད་རེད། འཐེན་གི་ཡོད་རེད། ཨ་ནི་ངོ་མ་ད་ལྟ་ད་རྒྱ་གི་ལོ་རྒྱུས་ནང་ཤུང་ནུ་ཟེར་ཡ་གི་ཨ་ནི་དུས་སྐབས་དེ་ནས་མ་ད་ཅིག་རྒྱུན་མཐུད་པའི་ཡོང་རྒྱུ་གི། ཡང་ན་དེའི་གི་སྲོལ་རྒྱུན་དེ་རྒྱུན་འཁྱོངས་བྱེད་མཁན་གི་ཨ་ནི་སོག་པོ་དེ་ཚོ་ཆེས་ད་ཁོ་རང་ཚོ་གི་ཁྱད་ཆོས་ན་འདྲ་ཁོ་རང་ཚོ་གི་ཅིག་དམིགས་བསལ་ཅིག་ཡོད་པ་དེ་ཨ་ནི་དམག་འཐབ་ཡ་ལ་ཧ་ཅང་གི་མཁས་པོ་ཡིན་པ་དེ་འདྲ་ཆགས་བསྡད་ཡོད་རེད་ཟེར། དེ་འདྲའི་སྒང་ལ་ད་ཁོ་རང་ཚོ་བོད་པ་དེ་ནས་ཨ་ནི་རྩ་མེད་བཟོ་ཡ་གི་འཆར་གཞི་འཐེན་གི་ཡོད་རེད་ཟེར། ད་སོག་པོ་གི་དམག་འཐབ་གི་ཁྱད་ཆོས་དེ་དེ་ཆགས་ཀྱི་ཡོད་རེད་ཟེར། རྟ་དམག་དེ་ཚོ་ན་རྟ་མང་པོ་ཁྲིད་ནས་དམག་མི་གཅིག་གིས་རྟ་མང་པོ་ཁྲིད་ནས་ཨ་ནི་ད་ཕ་རོལ་པོ་དེ་རྗེས་འདེད་བྱེད་པའི་སྐབས་སུ་རྟ་ཡང་སེ་ཡང་སེ་བརྗེ་བོ་བརྗེས་ནས། ཨ་ནི་ཕ་རོལ་ནས་རྟ་དེ་ཚོ་ནི་ངལ་གསོ་རྒྱག་པ་འགོར་གྱི་རྟ་བརྗེ་བོ་བརྗེ་གི་བརྗེ་གི་ཞོན་ནས་འགྲོ་ཡ་དེ། ད་ཁོ་རང་ཚོ་གི་དམག་འཐབ་ཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ཕ་རོལ་པོ་བྲོས་མཁན་བྲོས་འགྲོ་མཁན་དེ་ཚོ་ནི་ད་རྦད་དེ་རྗེས་ཟིན་པ་ལ་ཨ་ནི་རྦད་དེ་བདེ་བོ་ཡོད་པ་དང་ལམ་སང་རྗེས་ཟིན་ཐུབ་ཡ་ཨ་ནི་དེ་འདྲ་གི་ཁྱད་ཆོས་ཡོད་རེད། ཨ་ནི་ཁོ་རང་ཚོ་རྟ་བརྗེ་བོ་བརྗེ་གི་བརྗེ་ཡིན་དེ་འདྲ་ཡོང་ཡ་ན། ཨ་ནི་ལམ་སང་རྗེས་ཆོད་ཡ་དང་། དེ་ནས་ཕ་རོལ་པོ་དེ་རྦད་དེ་བྲོས་ནས་ད་དཀའ་ལས་ཁག་སྡོད་སྐབས་སུ་ཨ་ནི་ཕར་ཕར་རྒོལ་བྱེད་ཡ། དེ་ད་ཁོ་རང་ཚོ་གི་ཐབས་ཇུས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཡིན་ན་རྒྱ་ནག་པ་གི་དེ་ལྟ་བུའི་དམག་འཐབ་དང་དེ་ལྟ་བུའི་ཕར་རྒོལ་བྱེད་ཡ་རྩ་བ་ནས་ཡོང་མི་སྲིད་པ་ཅིག་རེད། ད་འདི་ལྟ་བུའི་ཨ་ནི་དམག་འཁྲུག་རྒྱག་ཡ་དེ་ཨ་ནི་སོག་པོ་ལ་བཙན་དབང་གི་ཕར་བཀལ་རྒྱུ་དེ་འདྲ་ཅིག་རེད། དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས་ཨ་ནི་མའོ་ཙེ་ཏུང་ལ་སོགས་པ་གཙོས་ཀྱི་རྒྱ་ནག་སྲིད་གཞུང་གི་འགོ་ཁྲིད་དེ་ཚོ་གིས་བོད་པའི་ཐོག་ལ་ཡང་ན་བོད་ལ་ཨ་ནི་སོག་པོ་རྟ་དམག་བཏང་ཡ་དེ། དེ་ནི་ཁོ་རང་ཚོའི་ཚིག་གིས་བཤད་ན་རླབས་ཆེན་གྱི་དོན་དག་ཅིག་དང་ཨ་ནི་ཁྲལ་མེད་པའི་ཨ་ནི་ནོར་འཁྲུལ་མེད་པའི་ཨ་ནི་ད་རླབས་ཆེན་གྱི་ཨ་ནི་བྱ་གཞག་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་དེ་ཨ་ནི་ཁོ་རང་ཚོ་ད་དོགས་པ་གཅིག་ཡང་ཡོད་མ་རེད་ཟེར། རྒྱུ་མཚན་ག་རེ་ན་སོག་པོ་ལ་དེ་འདྲ་གི་ཁྱད་ཆོས་ཡོད་ཙང་ཨ་ནི་བོད་པ་དམར་གསོད་བཏང་ཡ་བོད་པ་ལ་ཁ་གཏད་བཅག་ཡ་ད་དེ་ལས་ཡག་ག་ཅིག་ཡོད་མ་རེད་ཟེར་དེ་ཞིག་དེ་ད་སྤྱི་ཟླ་10་པ་གི་ཞོགས་པ་གཅིག་ལ་ཟེར། ད་ལྟ་ཡུལ་ཤུལ་གི་སྐྱེ་རྒུ་མདོ་དགོན་གི་ཨ་ནི་བླ་མ། ད་སྤྲུལ་སྐུ་ཟེར་འགྲོ་ར་ད་ཁོ་ཚོ་活佛ཟེར་གི་འདུག་སྤྲུལ་སྐུ་དེ། ད་ལྟ་ད་དཔེ་དེ་མྱི་གི་ཞིང་ཁམས་ན་ཡོད་དུས་སྐབས་སུ་ཨ་ནི་ཁོ་རང་ཚོ་གི་ད་དགོན་པ་དེ་མཐའ་སྐོར་བཏང་རེད། ད་སོག་པོ་རྟ་དམག་དེ་ཚོ་གིས་ཨ་ནི་ཁོ་རང་ཚོ་ད་མཐའ་སྐོར་དུས་སྐབས་སུ་ཨ་ནི་གུར་དཀར་པོ་བདུན་དང་ཨ་ནི་ད་སྦྲ་ཟེར་དགོས་ར། སྦྲ་ནག་མང་པོ་ཡོད་ཡ། དེ་འདྲ་བྱས་ནས་ཨ་ནི་ཁོ་ཚོ་མར་ད་རི་བབས་སྡོད་ཡ། ཨ་ནི་དེའི་སྒང་ལ་ད་ཁོ་ཚོ་ཕར་དམག་རྒྱག་ཡ་རེད། ད་ལྟ་གི་ཧོ་རི་ལུ་པ་ཀིན་ཟེར་ཡ་དེའི་གི་འགྲེལ་བཤད་བརྒྱབ་ནས་གསལ་བོ་བྱས་མེད་རུང་། ང་ཚོ་གི་ཧ་གོ་ཡ་དེ། ང་ཚོས་ཤེས་ཐུབ་ཡ་དེ། མཚོ་སྔོན་ཞིང་ཆེན་གྱི་ནང་ལོགས་ཀྱི་བོད་པ་དེ་ཚོ་གིས་གུར་དེ་འདྲ་གཉིས་བེད་སྤྱོད་བྱེད་ཡ། རིགས་མ་འདྲ་ཡ་གཉིས་བེད་སྤྱོད་བྱེད་ཡ་གི་ལུགས་སྲོལ་དེ་ཉུང་ཉུང་རེད། ཨ་ནི་གུར་རས་དཀར་དཀར་པོ་གུར་དཀར་པོ་དང་གུར་གུར་བཟོ་ལྟ་གུར་གུར་ཡིན་པ་དེ་ཚོ་ཨ་ནི་སོག་པོ་གི་གུར་རེད། དེ་ནས་ད་ནོར་ནག་གི་རྩིད་པ་གི་བཟོས་རྒྱུ་ད་སྦྲ་ནག་དེ་ཨ་ནི་བོད་པ་གཅིག་པུ་མི་ད་བེད་སྤྱོད་མ་བྱེད། བོད་པ་ཁོ་ན་གི་བེད་སྤྱོད་བྱེད་ཡ་གི་ད་གུར་དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་སྦྲ་ནག་དང་གུར་དཀར་པོ་མཉམ་དུ་བསྲེས་བཞག་པ་དེའི་ནང་གི་གུར་དཀར་པོ་རྒྱག་མཁན་དེ་ཚོ་བོད་ར་ཚུར་ར་བོད་མི་རིགས་དུ་བསྒྱུར་ཚར་རྒྱུ་གི་ཨ་ནི་སོག་པོ་དེ་ཚོ་རེད། ད་ནང་སོག་ནས་ཚུར་ཡོང་མཁན་གྱི་ཨ་ནི་སོག་པོ་རྟ་དམག་དེ་ཚོ་སྐབས་དེར་ད་ཚོ་དེའི་སྐོར་གྱི་གནས་ཚུལ་དེ་ཚོ་དང་། དེ་ལ་སོག་པོ་གི་མི་ཡོད་ཡ་ལ་སོགས་པ། སོག་པོ་དང་བོད་པ་གཉིས་ཆ་གི་མཉམ་འབྲེལ་བྱས་ནས་ཨ་ནི་རྒྱ་ངོ་རྒོལ་བྱེད་ཀྱི་ཡོད་ཡ་ལ་སོགས་པ་དེ་ཚོ་རྩ་བ་ཉིད་ནས་ཤེས་ཀྱི་ཡོད་པ་མ་རེད། དེ་ནས་ད་སྤུན་ཟླ་ནང་ཁུལ་གྱི་དམར་གསོད་བྱེད་ཡ་འགོ་ཚུགས་ཡ་རེད། ད་འདི་ནང་གི་སྤུན་ཟླ་ཟེར་ཡ་འདི་ད་དེ་རེད། ད་སོག་པོ་གསོད་ཡ་དེ་བྱེད་དགོས། ཡིན་ན་ཡང་འདི་ལྟ་བུའི་གདུག་རྩུབ་ཅན་གྱི་ཕན་ཚུན་གསོད་རེས་བྱེད་གི་འཇུག་གི་ཡོད་ཡ་གི། འདིའི་གི་ཁུངས་དང་འདིའི་བྱེད་གི་འཇུག་མཁན་དེ་སུ་རེད་ཟེར་ན་དེ་རྒྱ་ནག་པ་རེད། ད་ལྟ་ཧོར་ལུགས་པ་གང་ཟེར་ཡ་གི་ད་ལྟ་གང་ལྟར་ཀྱང་དེའི་གི་ག་འདྲ་ཅིག་བྲིས་འདུག་ཟེར་ན། མེ་མདའ་གཅིག་གི་ཨ་ནི་ཁོ་རང་གི་བྲང་ཁ་ལ་ཕོག་པ་དང་། ཨ་ནི་མེ་མདའ་དེ་ཡར་མར་གང་ལ་མ་ཡར་མར་དང་གཡས་གཡོན་གང་ལ་ཡང་མ་སོང་། ཨ་ནི་དཀྱིལ་ལ་འཁེལ་ནས་ག་བ་འཁེལ་འདུག་ཟེར་ན། ཨ་ནི་ཁོ་རང་གི་ད་ལྟ་གི་ཀ་བུ་གི་དཀྱིལ་ལ་འཁེལ་འདུག་ཀ་བུ་ང་ཚོ་ད་ག་རེ་ཡ་མཚོན་སྲུང་ཟེར་ན་འདྲ། ཨ་ནི་ད་སོ་སོ་ལ་ཀ་བུ་ཟེར་ང་ཚོ་ཐོག་གོ་རོ་དེ་ནང་ལོགས་ལ་རྟེན་རྫས་དེ་ནས་ཨ་ནི་ཀ་བུ་ད་མ་ཤེས་མཁན་ཡོད་མ་རེད། ཀ་བུ་དཀྱིལ་ལ་འཁེལ་འདུག་ཟེར། ཨོ་ད་ཀ་བུ་ལ་ཀ་བུ་བཏགས་ཡོད་ཡ་གི་དེ་ཨ་ནི་སྤྲུལ་སྐུ་གཅིག་རེད། ཨ་ནི་ཁོ་རང་ཚོ་ད་ལྟ་བོད་ཀྱི་ངོ་ལོག་པ་གི་གྲལ་རིམ་ནང་ལོགས་ལ་ཞུགས་ཡ་དང་། ཨ་ནི་རྒྱ་གར་ལ་བྲོས་འགྲོ་མཁན་གྱི་ཨ་ནི་ངོ་ལོག་པ་རེད། ཨ་ནི་རྒྱ་གར་ལ་སོང་ནས་ཡང་བསྐྱར་ཚུར་ལ་ཡོང་ཡ་གི་ཨ་ནི་དེ་འདྲ་གི་མི་ལན་བཏང་མཁན་དེ་འདྲ་རེད། ད་ཁོ་དེ་འདྲ་མེ་མདའ་ཕོག་ཙང་ཁོ་རང་གི་མི་ལན་དེ་ཨ་ནི་མངོན་འགྱུར་བྱེད་ཐུབ་ཡོད་མ་རེད་ཟེར་ཡ་དེ། བོད་པ་ཕོ་མོ་དབྱེ་བ་མེད་པའི། ཨ་ནི་སོ་སོ་གི་ལུས་པོ་ལ། སོ་སོ་གི་བཟོ་རྒྱུ་གི་ཨ་ནི་ཅིག་ལུག་གི་བལ་དང་། ཨ་ནི་ད་ནོར་གི་རྩིད་པ་ལ་སོགས་པ་གི་བཟོས་རྒྱུ་དང་། ཡང་ན་པགས་པ་གི་བཟོས་རྒྱུ་གི་ཨ་ནི་ད་ག་རེ་ཟེར་རེད། གོན་པ་དེ་གོན་ཡོད་རེད། ཁོ་རང་ཚོ་གི་གཟུགས་པོའི་སྒང་ལ་ཨ་ནི་རྒྱན་ཆ་འདྲ་མི་འདྲ་དེ་འདྲ་བཏགས་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་ད་སྐུ་དང་། ད་ག་ནང་བཞིན་ཅིག་ཤིང་གི་བཟོ་རྒྱུ་གི་ད་ཕྲེང་བ་ལ་སོགས་པ། དེ་འདྲ་བཏགས་ཡོད་རེད། ད་འདི་ནི་ཁོ་སྐེ་ལ་ཟེར་འདུག་ད་སྐེ་ལ་ཡོད་མེད་ཟེར་ཞིག་སྐེ་ཡོད་ད་སྲུང་སྐོར་འདྲ་བོ་ཁོ་ཚོ་ནོར་མི་འགྲོ། སྐེ་ལ་ཨ་ནི་མེ་ཆ་བཏགས་ཡོད་རེད་ཟེར་དེ་འདྲ་བཤད་གི་འདུག་ད་ལྟ་མེ་ཆ་དང་ཨ་ནི་ང་ཚོ་ད་ཁབ་དང་སྐུད་པ་ལ་སོགས་པ་ཉར་ས་ཁུག་མ་དེ་ཚོ་སྐེ་ལ་བཏགས་ཡོད་རེད་ཟེར། ད་དེ་ད་ནོར་བ་མི་འགྲོ། སྐེ་ལ་ད་བཏགས་གི་མ་རེད་བ། མེ་ཆ་ད་སྐེ་ལ་བཏགས་ད་ཡོང་གི་མ་རེད། འོ་དེ་འདྲ་བྲིས་འདུག་ཨོ་དེ་ལྟ་བུའི་མི་དེ་ཚོ་ལ་ད་ཁོ་རང་ཚོ་གི་སོག་པོ་རྟ་དམག་དེ་ཚོ་ཕར་རྒོལ་བྱས་ནས་ཨ་ནི་དམག་རྒྱག་ཡ་རེད། ཨ་ནི་མཚན་ལ་ཕར་རྒོལ་བྱེད་ཡ། ཡང་ན་ནམ་མ་ལངས་པའི་སྔོན་ལ་ཨ་ནི་ཞོགས་ཀས་སྔ་མོ་ཕར་རྒོལ་བྱེད་ཡ། དེ་ནི་སོག་པོ་རྟ་དམག་རུ་ཁག་14་པ་གི་ཨ་ནི་ད་ཆེ་ཆེ་ཟེར་ན་འདྲ། ཁོ་རང་ཚོ་གི་དམིགས་བསལ་གྱི་ཨ་ནི་དམག་འཐབ་གལ་ཆེན་པོ་དེ་དེ་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ཟླ་བ་10་པའི་ཚེས་19་གི་ཉིན་མོ། ད་ལྟ་འདི་ན་ས་ཆ་གཅིག་མིང་བྲིས་འདུག་དུ་མོ་ཡུན་ཐན་ཟེར་སོང་། ད་འདི་ས་ཆ་འདི་བོད་སྐད་ནང་ལོགས་ལ། དམག་གཞུང་ཟེར་བྲིས་འདུག་ས་མ་བཏགས་སྨ་གཅིག་ས་མ་བཏགས་སྨ་གཅིག་མ་ག་དམིག་ག་ཞ་ཞབས་ཀྱུ་ཞུ་ང་གཞུང་། དམག་གཞུང་ཟེར་ས་ཆ་དེ་ནས། བོད་སྐད་ནང་དམག་གཞུང་ཟེར་ཡ་དེ་གི་ད་ལྟ་པ་ཀ་ལ། ད་པ་ཀ་ལ་ཟེར་སྒྲ་བོད་སྐད་སྒྲ་འདྲ་བོ་ཅིག་ཡིན་ས་རེད། པ་ཀ་ལ་རེད་ཟེར་ཡ་དེ་ནས། ཨ་ནི་དཔེ་དེ་གཉིད་ལ་ཁུག་འདུག་ཡ། ཞོགས་ཀས་སྔ་མོ་ཡིན་ཙང་མི་མང་པོ་གཉིད་བསྡད་ཡོད་དུས་སྐབས་ལ། ཨ་ནི་ད་ཁོ་རང་ཚོ་ཕར་རྩ་མེད་བཟོས་ཡ་རེད་ཟེར། ད་ལྟ་རིན་ཆེན་ཚེ་རིང་དང་པད་མ་དོན་གྲུབ་གི་སྣེ་ཁྲིད་པའི་ཨ་ནི་ཁོ་རང་ཚོ་གི་ད་ཤོག་ཁག་དེ་ཨ་ནི་རྩ་མེད་བཟོས་ཡ་རེད་ཟེར། དེ་ཚོ་ཚང་མ་སུ་རེད། ག་བ་ནས་རེད་ཟེར་ན་ཁོ་རང་ཚོ་ཚང་མ་ཡུལ་ཤུལ་གི་ཨ་ནི་བོད་པ་གི་འབྲོག་པའི་ཚོ་བ་རེད་ཟེར། ད་དམག་མི་དེ་ཚོ་གི་གཤམ་གསལ་ལྟར་བྲིས་འདུག་ཟླ་བོ་འོག་ནས་དང་པོ་ཨ་ནི་མེ་མདའ། སྦག་སྦག་མེ་མདའ་གི་ཨ་ནི་ཕར་ མེ་མདའ་བརྒྱད། དེ་ནས་མེ་མདའ་བརྒྱད་ཚང་མ་ཟང་ངེ་ཟིང་ངེ་ཆགས་པ་དང་མཉམ་དུ་ཨ་ནི་དེའི་བར་ནས་ནི་རྟ་དམག་གི་ཨ་ནི་རལ་གྲི་ཉི་ཧོང་གི་རལ་གྲི་བེད་སྤྱོད་བྱས་ནས་ཕར་མི་གསོད་གི་ཡོད་ཡ། དེ་ཁོ་རང་ཚོ་གི་སྐབས་དེ་ད་ཚོ་གི་ད་བྱེད་སྟངས་དེ་འདྲ་བྱས་ཡོད་རེད་ཟེར། རྒྱ་ནག་གུང་ཁྲན་ཏང་གི་ཆབ་སྲིད་དྲིལ་བསྒྲགས་ཀྱི་ཨ་ནི་དཔེ་དེ་ནུས་པ་ཏན་ཏན་ཐོན་ཡོད་ཡ་དེ་གསལ་བོ་རེད། ད་རྒྱ་ནག་པ་གི་སྐྱག་རྫུན་དེ་གི་ཨ་ནི་ད་ལྟ་སོག་པོ་གི་རྟ་དམག་དེ་ཨ་ནི་ཉི་ཧོང་གི་རལ་གྲི་ཆུང་ཆུང་ཐོག་ནས་བོད་པ་ཕར་དམར་གསོད་བཏང་ཡ་དེ་གི་ད་ནུས་ཤུགས་ཟེར་ན་འདྲ། དེ་གི་འབྱུང་རྐྱེན་ཟེར་ན་འདྲ། ཨ་ནི་དེ་ཆགས་བསྡད་ཡོད་རེད། རྒྱ་ནག་གི་སྐྱག་རྫུན། རྒྱ་ནག་གི་རྫུན་ལབ་ཡ་དེ་ཆགས་བསྡད་ཡོད་རེད། ད་ཁོ་རང་ཚོ་ག་འདྲ་བྱས་དྲིལ་བསྒྲགས་བྱས་ཡོད་ན། བོད་ཀྱི་སྤྲུལ་སྐུ་དང་བླ་མ་དང་། ཨ་ནི་བྲན་བདག་དང་དེ་ཚོ་ཚང་མ་གདོན་འདྲེ་ཡིན་པ་དང་། ཨ་ནི་ཁོ་རང་ཚོ་གིས་ལོ་15་ཅན་གྱི་ཨ་ནི་བུ་མོ་གཞོན་ནུ་མ་དེ་ཚོ་བསད་ནས། ཨ་ནི་དེ་ཚོ་གི་ཨ་ནི་ད་རུས་པ་གི་ཨ་ནི་གླང་བུ་བཟོ་བ་ཡ་ལ་སོགས་པ། དེ་ནས་ཞ་ཡི་གི་ཀླད་པ་གི་ཨ་ནི་ཅིག་ག་རེ་ཟེར་རེད། ཁ་ལག་ཟ་ཡ་གི་ཕོར་བ་བཟོ་ཡ་ལ་སོགས་པ་ཟིག་ད་དེ་ཚང་མ་རྒྱ་ནག་གུང་ཁྲན་ཏང་གི་དྲིལ་བསྒྲགས་གི་ཨ་ནི་ཐ་སྙད་བེད་སྤྱོད་བྱེད་ཡ་དང་ཨ་ནི་དེ་འདྲ་ཅིག་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། དེ་ནས་དམག་མི་དེ་ཚོ་གི་ད་ལྟ་དེའི་སྐབས་སུ་ཁོ་རང་ཚོ་ནང་ཆེན་རྫོང་ནས་ཨ་ནི་གི་ད་ལྟ་དགོན་པ་ཅིག་འདུག་པོ་རི་སི་འདི་ཕལ་ཆེར་བོད་པ་བོད་མྱིང་ཡོད་ཀྱི་རེད། ཅིག་ད་ཆུ་པུ་རི་དགོན་པ། པུ་རི་དགོན་པ་ཟེར་ཡ་ནི་དེའི་ཨ་ནི་ཁོ་རང་ཚོ་ག་འདྲ་ཅིག་གཏོར་རྒོལ་བྱས་ཡིན་ན་དེའི་སྐོར་བྲིས་འདུག་ཟེར། ཨ་ནི་དགོན་དེ་ནི་ཁོ་རང་ཚོ་གི་ད་ལྟ་པུ་རི་དགོན་ཟེར་ཡ་དེ་ནི་ཁོ་རང་ཚོ་གི་ངོ་ལོག་ཇག་ཚོགས་མི་1000་ལྷག་ཨ་ནི་ཁོ་ཚོ་རྩ་མེད་བཟོས་ཡ་ཡིན་ཟེར། དེ་འདྲ་ཅིག་དེ་ནི་ད་གཞོན་ནུ་མ་གི་རུས་པ་གི་ད་ལྟ་གི་ད་གླང་བུ་བཟོ་གི་ཡོད་ཡ། ད་ལྟ་དེའི་སྐོར་དང་ཨ་ནི་ད་ལྟ་མགོ་གི་རུས་པ་བཀོག་ནས་ཨ་ནི་ད་ལྟ་གི་ཕོར་བ་བཟོ་ཡ་ལ་སོགས་པ་དེ། ཨ་ནི་སོག་པོ་དང་བོད་ཀྱི་ནང་པའི་དགོན་པ་དེ་ཚོ་ལ་ངེས་པར་དུ་ཡོད་དགོས་པ་ཅིག་ཆགས་བསྡད་ཡོད་རེད། ང་ལྟ་བུ་མཚོན་ན་ཡང་ཆུང་ཆུང་འདྲ་དེ་ལྟ་བུའི་ཨ་ནི་མཆོད་ཆས་དེ་ཚོ་ལྟ་ནས་ཨ་ནི་དེ་ཚོ་མཐོང་ནས་དེ་ཚོ་མཉམ་དུ་ཨ་ནི་འཚར་ལོངས་བྱེད་རྒྱུ་ཅིག་ཡིན། དེ་ཚོ་ནི་ཨ་ནི་ཆོས་ལུགས་ཀྱི་ཨ་ནི་ད་མཆོད་ཆས་ཟེར་ན་འདྲ། ཨ་ནི་དེ་འདྲ་གི་དངོས་པོ་རྐྱང་རྐྱང་རེད། ཨ་ནི་རུས་པ་དེ་ཚོ་མིའི་གཞོན་ནུ་མ་དེ་ཚོ་གྲོངས་རྒྱུ། དེ་ནས་ལང་ཡ་དང་ཨ་ནི་དེའི་ལན་དེའི་སྐབས་སུ་ཡང་ཁོ་རང་དེ་ལྟར་གྲོངས་མཁན་དེའི་དཔེ་དེ་སྐྱེ་བ་གཞུག་མ་ཡག་པོ་ཅིག་སྐྱེ་ཡ་ལ་སོགས་པ་སྨོན་ལམ་བརྒྱབ་ནས་ཨ་ནི་དེ་འདྲ་ལེན་གི་ཡོད་རེད། ད་ལྟ་གི་ད་ཐོད་པ་གི་རུས་པ་དེ་ཚོ་ལྟ་བུ་མཚོན་ན་ར་མང་པོ་ཅིག་ཨ་ནི་དམག་ས་ནས་ཤི་ཡ་དང་ཨ་ནི་ཕར་ཕྱོགས་ད་དགྲ་ཕྱོགས་ནས་ཤི་རྒྱུ་དེ་ཚོ་གི་ཐོད་པ་ལེན་ཡ་ལ་སོགས་པ་དེ་འདྲ་གི་ད་ཐོ་རེ་ཁ་ཅིག་ནི་ཨ་ནི་སོ་སོའི་མེས་པོ་ནས་མར་བླངས་རྒྱུ་དེ་འདྲ། མེས་པོ་གི་རུས་པ་བླངས་རྒྱུ་དེ་འདྲ་ཡང་ཡོད་རེད། འདི་ནི་སྤྱི་ལོའི་སྔོན་གྱི་སྐབས་ཀྱི་ད་ལྟ་ཤུན་ལུ་ཟེར་དེའི་དུས་རབས་ནས་ཡོད་ཡ་གི་ཨ་ནི་སྲོལ་རྒྱུན་ཅིག་རེད། ད་ལྟ་སི་མ་ཆན་གྱི་ད་ལྟ་ཧྲི་ཅི་ཟེར་ཡ་དེ་གི་ཨ་ནི་དེ་དང་ཨ་ནི་དུས་རབས་13་པའི་སྐབས་སུ་ཡོན་རྒྱལ་རབས་ཀྱི་གསང་བའི་ལོ་རྒྱུས་ཟེར་ཡ་དེ་ཚོའི་ནང་ལོགས་ན་ཨ་ནི་བྲིས་ཡོད་རེད། ཡིན་ན་ཡང་། ཡིན་ན་ཡང་ཨ་ནི་ཁ་ལག་ཟ་ཡ་གི་ཆེད་དུ་ཁ་ལག་ཟ་ཡ་གི་ཕོར་བ་ཆེད་དུ་མི་བསད་ནས་ ནས་ཨ་ནི་རུས་ཁོག་ལེན་གི་ཡོད་ཡ་དེ་འདྲ་བྱུང་མྱོང་གི་ཡོད་མ་རེད། ད་ཅིག་ཡིད་སྐྱོ་དགོས་པ་ཅིག་ལ། སོག་པོ་དང་ཨ་ནི་བོད་པ་གི་འདི་ལྟ་བུའི་གནའ་བོའི་རིག་གནས་འདི། ཚང་མ་ཨ་ནི་རྒྱ་ནག་པ་གི་ཨ་ནི་གྲལ་རིམ་གི་འཐབ་རྩོད་ལ་དྲིལ་བསྒྲགས་བྱས་ནས་ཨ་ནི་ལོག་འགྲེལ་དང་འཁྱོག་བརྗོད་བྱས་ནས་ཨ་ནི་བེད་སྤྱོད་བྱས་ཡ་རེད། ཟླ་བ་11པའི་ཚེས་21གི་ཕྱི་དྲོ་དགོང་དྲོ་ཞིག་ལ་ཨ་ནི། ད་གཞོན་ནུ་མ་གི་རུས་པ་གི་ཨ་ནི། གླང་བུ་བཟོ་ཡ་དགའ་བོ་ཡོད་ཡ་གི་ཨ་ནི་སྤེ་རི་དགོན་པའི་ཕྲུ་གུ་དང་། དེ་ཚོ་ཚང་མ་ཨ་ནི་གཅིག་ལ་མ་ལྷག་ནས་ཚང་མ་ཨ་ནི་ཉི་ཧོང་གི་རལ་གྲི་གིས་བསད་བཞག་རེད། ཨ་ནི་ཁོ་རང་ཚོ་ད་དམག་དཔུང་དེ་གི་ཨ་ནི་ད་རུ་དཔོན་གཞོན་པ་ཟེར་དགོས་མ་རེད། ད་གང་ལྟར་ཀྱང་ཧྥུ་ཐོན་ཀྲང་ཟེར་གི་འདུག་ད་ཐོན་དེ་གི་ཨ་ནི་ཐོན་ཀྲང་གཞོན་པ་སུ་རི་དང་། སུ་མ་རེད་གོ། སུ་རི་ཧི་མུ་ཟེར་ཡ་དེའི་སོག་པོ་དེ་གིས་ག་འདྲ་བྲིས་འདུག་ཟེར་ན། ཁོ་རང་གིས་བྲིས་རྒྱུ་གི་ཚིག་ཅིག་ལུང་འདྲེན་བྱས་འདུག་ངས་ཕྱོགས་བཞི་གི་ཡིབ་ས་ལ་ཅིག་བལྟས། ཕྱོགས་བཞི་ད་ཁོ་རང་གི་ཉེ་འཁོར་གི་ཡིབ་ས་དེ་ལ་ཅིག་བལྟས་ཡ་ཡིན། ས་ཆ་དེ་ཚང་མ་ལ་དཔེ་དེ་དགྲ་བོ་གི་རོ་གིས་ཁེངས་འདུག་ཨ་ནི་ཕལ་ཆེར་དེ་ག་འདྲ་འདྲ་བོ་འདུག་མི་བསད་རྒྱུ་གི་རོ་དེ་ཚོ་ག་འདྲ་འདྲ་བོ་འདུག་ལབ་ན། ད་ལྟ་འབྲས་གི་ཞིང་ཁ་ནས་འབྲས་མར་གཏུབ་བྱས་འདུག་གི་བཟོ་ལྟ་འདྲ་བོ་ད་དེ་འདྲ་འདྲ་བོ་འདུག་ཨ་ནི་དེ་ནི་ད་ཚིག་མང་པོ་ཞིག་བྲིས་ཤག་ཨ་ནི་ཕྱི་རུ་ད་རི་ལ་མར་ཡལ་འགྲོ་གི་ཡོད་ཡ་གི་ཉི་མ་དམར་པོ་དེ་གིས་ཨ་ནི་ད་ལྟ་གི་སྤུ་རི་དགོན་པ་རེད་དེ། དེ་ལས་དམར་པོ་དམར་ཉོག་སི་ཨ་ནི་ཚོན་ཁྲ་དམར་པོ་དེ་བཏང་འདུག་ཟེར་ཡ་དེ་འདྲ་ཅིག་བྲིས་ཤག་ད་དེ་ནི་མང་པོ་ཅིག་བྲིས་ཤག་ལགས་སོ། ད་ད་རེས་དུས་ཚོད་དེ་ཙམ་འགོར་སོང་། དགོངས་འགལ་མེད་པ་བྱས། ཨ་ནི་དེ་རིང་གི་ངོ་སྤྲོད་དེ་འདི་མཚམས་བཞག་གི་ཡིན། འོ་བདུན་ཕྲག་རྗེས་མ་ནང་མཇལ་ཡོང་།